ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་བདུན་པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་འདིའི་ནང་གི་དཔེ་ཆོས་དང་པོ་དེ། མགོ་མཐར་དཔུང་འཛུད་ཟེར་ཡ་དེ་རེད། མགོ་མཐར་དཔུང་འཛུད་ཟེར་ཡ་དེ་གི་ཚིག་གི་ངོ་གདོང་གི་འགྲེལ་བཤད་བརྒྱབ་པ་ཡིན་ན། མགོ་ཐར་བའི་རྗེས་ལ་དཔུང་པ་ཡར་འཛུལ་ཡོང་བའམ་དཔུང་པ་འཇུག་ཡོང་བ་ཅིག་ལ་ཡ་མགོ་མཐར་དཔུང་འཛུད་ཟེར་གྱི་ཡོད་རེད། དོན་དག་ལ་ཡ། སོ་སོ་གཅིག་གི་འགྲོ་ས་འདུག་བསམ་ས་འདྲ་བོ་ཅིག་ཡིན་ན་དེ་གཞན་ཡང་བསྐྱངས་ཡོང་ཡ་དང་། ང་ཚོ་ནམ་རྒྱུན་བོད་པའི་གི་ཁ་རྒྱུན་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསྡད་ས་རག་ན་བསྐྱངས་ས་ཟེར་བའི་བཟོ་འདྲ་བོ་བྱས་ནས། མགོ་མཐར་དཔུང་འཛུད་ཞེས་པ་དེ་ནི་སོ་སོ་ལ་ཡ་མགོ་ཐར་སོང་ན་དཔུང་པ་ཡར་འཛུལ་ཡོང་ཡ་དང་། སོ་སོ་ཡག་པོ་ཅིག་བྱུང་སོང་ན་ཡང་སོ་སོའི་གི་ཉེ་འཁོར་དེ་གས་དེ་ཡང་མཉམ་དུ་ཡར་འཇུག་ཡོང་ཡ་དེ་འདྲས་ཅིག་ལ་གོ་གི་ཡོད་རེད། དེ་གཞུག་གུ་དེ་ལ་འགལ་བ་ལྟག་སྤྲོད་ཟེར་ཡ་དེ་རེད། འགལ་བ་ལྟག་སྤྲོད་ཟེར་ཡ་དེ། འགལ་བ་ཟེར་བ་དེ་ནི་མི་མཐུན་པ་ཅིག་ལ་ཡང་འགལ་བ་ཟེར་གྱི་ཡོད་རེད། ལྟག་སྤྲོད་ཟེར་དུས་ཙམ་པ་ལ་རྒྱབ་ཀྱི་ལྟག་གཉིས་ཁ་སྤྲོད་བྱས་ནས་བསྡད་པ་ཟེར་གྱི་ཡོད་རེད། འགལ་བ་ལྟག་སྤྲོད་ཟེར་དུས་ཙམ་པ་ལ་རྦད་དེ་ཁོ་རང་མ་མཐུན་པ་ཅིག་ལ་ཡང་འགལ་བ་ལྟག་སྤྲོད་ཟེར་གྱི་རེད། དཔེར་ན། ཡང་ལབ་སྲོལ་གཞན་པ་ཅིག་ལ་ཡང་ཁྱོད་ཤི་ང་གསོན་གྱི་ད་རྦད་དེ་ཁ་གཏད་རེད་ཟེར་ཡག་བཟོ་འདྲ་བོ་དང་། འགལ་བ་ལྟག་སྤྲོད་རེད་ཟེར་དུས་ཙམ་པ་ལ་ད་ཁོ་གཉིས་ཁ་གཏད་ངོ་མ་ཞེ་པོ་ཅིག་དུས་དང་རྣམ་པ་ཐམས་ཅད་དུ་མཐུན་ཐབས་མེད་པའི་འགལ་བ་ཅིག་ལ་ཡང་འགལ་བ་ལྟག་སྤྲོད་ཟེར་གྱི་ཡོད་རེད། དེ་གཞུག་གུ་གི་ཚིག་དེ་ལ་ཨ་ནི་འགྲེང་འཆག་ཉལ་འདུག་ཟེར་ན་ཡང་འདྲ་འདུག་འགྲོ་འཆག་ཉལ་འདུག་ཟེར་ཡ་དེ་རེད། དེ་འདི་ནམ་རྒྱུན་ང་ཚོའི་སྐད་ཆའི་ནང་ལོགས་ལ་བེད་སྤྱོད་མང་པོ་བཏང་བསྡད་ཡ་དང་། ལྷག་པར་དུ་མི་རྒན་པའི་སྐད་ཆ་གི་ནང་ལོགས་ལ་ཁྱེད་རང་ཚོ་འགྲེང་འཆག་ཉལ་འདུག་ག་འདྲའི་ཅིག་གི་སྐབས་ལ་ཡིན་ན་ཡང་སྤྱོད་ལམ་བཟང་པོ་ཞིག་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་དེ། འདི་གི་དག་ཆ་དེ་ལ་ཡ་བྲིས་སྟངས་མི་འདྲ་བ་གཉིས་ཡོད་རེད། འའོ་གར་དང་འདྲ་ནི་མི་འགྲེང་ང་འགྲེང་བྲིས་ཡ་ཅིག་དང་། ཨ་ནི་འའོ་གར་དང་འདྲ་ན་རོ་འགྲོ་བྲིས་པ་གཉིས་ཡོད་པའི་ནང་ལོགས་ནས་ཕལ་ཆེར་འའོ་གར་དང་འདྲ་ནི་མི་འགྲེང་ང་འགྲེང་དེ་ཕལ་ཆེར་དག་པ་མེད་འགྲོ་བསམ་ས་འདྲ་ཅིག་ཡོད་རེད། གང་ལྟར་འགྲེང་འཆག་ཉལ་འདུག་ཟེར་དུས་ཙམ་པ་ལ་འགྲེང་བ་ནི་ཡར་ལངས་པའི་དོན་དག་དང་། འཆག་པ་ནི་འགྲོ་ཡི་དོན་དག་དང་། ཉལ་བ་ནི་ཨ་ནི་གཉིད་ཁུག་པ་དང་། འདུག་པ་ནི་ཨ་ནི་བསྡད་ས་གཅིག་གི་ཐོག་ལ་ཡར་བསྡད་པ་ཅིག་ལ་ཡང་འདུག་པ་ཟེར་གྱི་རེད་པ། དེ་འདྲ་ཡིན་ཙང་འགྲེང་འཆག་ཉལ་འདུག་གི་ཟེར་དུས་ཙམ་པ་ལ་ག་རེ་ཡིན་ན་ཡང་ཟེར་ཡ་འདྲ་ཅིག་གོ་དགོས་རེད། སྤྱོད་ལམ་ག་འདྲ་ཞིག་གི་སྐབས་ལ་ཡིན་ན་ཡང་། འགྲེང་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཞིག་གི་སྐབས་ལ་ཡིན་ན་ཡང་སོ་སོའི་གི་ཨ་ནི་སྤྱོད་ལམ་ལ་ཡ་བག་ཡོད་བསྟེན་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཟེར་བྱས་ནས་ལབ་ཡོང་དུས་འགྲེང་འཆག་ཉལ་འདུག་ཟེར་དུས་ག་རེ་བྱས་པ་ཡིན་ན་ཡང་ཟེར་དགོས་རེད། ཨ་ནི་དེ་གཞུག་གུ་དེ་ལ་སྒལ་ཐོག་རྡོག་རྫིས་ཟེར་ཡ་དེ་རེད། སྒལ་པའི་ཐོག་ལ་རྡོག་རྫིས་ཟེར་ཡ་ལབ་ཀྱི་རེད་ལ། མཚམས་མཚམས་སྒལ་ཐོག་རྡོག་རྫིས་ཡང་ཟེར་ལབ་ཀྱི་རེད། སྒལ་ཐོག་རྡོག་རྫིས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ན་རྒས། ཨ་ནི་རྫིས་རྡིབ། རྒན་གོག་ཞེ་པོ་ཅིག་ཆགས་ཡོང་དུས་དེའི་ཐོག་ལ་མི་གཞན་པས་རྡོག་རྫིས་བཏང་པ་ལ་ཟེར་གྱི་ཡོད་རེད། དོན་དག་ལ་ག་རེ་ཟེར་དགོས་རེད་ཟེར་དུས་སོ་སོ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པའི་སྐབས་དེ་ལ་དཀའ་ངལ་དེའི་སྒང་ལ་ཡ་སྣོན་པའི་བཟོ་འདྲ་བོ་བྱས་ནས་རྫིས་ཡོང་ཡ་ཅིག་ལ་ཡ་སྒལ་ཐོག་རྡོག་རྫིས་ཟེར་དགོས་རེད། མུ་གེ་སྒང་ལ་འདར་ལག་ཟེར་ཡ་ཅིག་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་བྱས་ནས་སོ་སོ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་དེ་ལ་ཡང་བསྐྱར་དེའི་སྒང་ལ་ཐུབ་ཚོད་བཏང་པ་དང་རྡོག་རྫིས་བཏང་པ་དང་དེ་སྒང་ལ་བརྙས་བཅོས་བཤད་པ་ཅིག་ལ་སྒལ་ཐོག་རྡོག་རྫིས་ཟེར་གྱི་རེད། ད་བྱས་ཙང་ཁོང་ཞེ་དྲག་གི་ཐབས་སྐྱོ་པོ་བྱས་ནས་གནས་བསྡད་ཡོད་རེད། སྔོན་མའི་གནས་ཚུལ་དེ་གས་དེ་ཏོག་ཙམ་ཅིག་དྲན་པ་བརྗེད་བྱས་ནས་སྒལ་ཐོག་རྡོག་རྫིས་མ་བཏང་ན་ཡག་གི་རེད་ཟེར་བཟོ་འདྲ་པོ་ཅིག་ལ་ཡ་ཨ་ནི་སྒལ་ཐོག་རྡོག་རྫིས་ཟེར་གྱི་ཡོད་རེད། དེ་གཞུག་གུ་དེ་ལ་རྒྱུ་མ་ཕུ་འདེད་ཟེར་ག་རེད། རྒྱུ་མ་ཕུ་འདེད་ཟེར་ཡ་དེ་ང་ཚོའི་སྐད་ཆའི་ནང་ལོགས་ལ་ཡང་ཞེ་པོ་མང་པོ་ཡོད་བསྡད་པ་དང་། ལྷག་པར་དུ་གློག་བརྙན་རིགས་དེ་འདྲའི་ལྟ་གི་ཡིན་ན་དེ་ག་མང་པོ་ཞེ་དྲག་བེད་སྤྱོད་བཏང་བསྡད་ཡ་ཅིག་རེད། རྒྱུ་མ་ཕུ་འདེད་ཟེར་དུས་ཙམ་པ་ལ་རྒྱུ་མ་དེ་གས་དེ་ནང་ལོགས་གཙང་མ་བཟོ་ཡག་གི་ཆེད་དུ་ད་དཔེ་མི་གཙང་བ་དེ་གས་དེ་ཚང་མ་མར་དེད་ཡོང་བ་ཅིག་ཨ་ནི་ད་གང་ཅི་གང་ཅི་མདོར་བསྡུས་ན་ཨ་ནི་དོན་དག་ག་འདྲ་འདྲ་ཅིག་ལ་གོ་དགོས་རེད་ཟེར་ན་རྒྱུ་མ་ཕུ་འདེད་ཟེར་དུས་ཙམ་པ་ལ་གནས་ཚུལ་འདི་གི་འབྱུང་རྐྱེན་རྒྱུ་མ་བཟོ་འདྲ་དེ་ག་བ་རེད་ཤག་ག་བ་ནས་སླེབས་ཤག་ཟེར་ཡ་དེ་གི་རྒྱུ་རྐྱེན་གཙོ་བོ་དེ་ཕུ་དེད་ནས་འགྲོ་བཞག་ཡ་ཅིག་ལ་ཡ་རྒྱུ་མ་ཕུ་འདེད་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་རྒྱུ་པགས་ལེབ་རྡུང་ཟེར་གྱི་རེད། རྒྱུ་པགས་ལེབ་རྡུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་དུས་ཚིག་ཁོ་རང་ལ་བལྟས་པ་ཡིན་ན་རྒྱུ་པགས་ལེབ་ལེབ་དེ་རྡུང་བཞག་ཡ། རྒྱུ་པགས་ལེབ་ལེབ་དེ་གིས་མར་བརྡུངས་པ་ཟེར་ག་འདྲ་ཞིག་གོ་དགོས་རེད་དེ། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ག་འདྲ་འདྲ་ཅིག་ལ་གོ་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་གནས་ཚུལ་ཅིག་བྱུང་ཡོང་དུས་ཙམ་པ་ལ་ཆ་ཚང་འདི་འགྲིག་གི་མ་རེད་ཟེར་ནས་མར་ནེམ་ཏན་ཅིག་ལ་མནན་པ་བཞག་པ་ཡིན་ན། དེའི་ནང་ལ་ཡག་པོ་བྱེད་མཁན་དང་སྡུག་ཅག་བྱེད་མཁན། འགྲིག་པ་དང་མ་འགྲིག་པ། བཟང་བ་དང་ངན་པ་གི་དབྱེ་བ་ཕྱེ་ནས་མེད་པ་བྱས་ནས་ཚང་མ་ལ་དཀྱུས་གཅིག་ཏུ་མར་བལྟས་བཞག་དུས་ཙམ་པ་ལ་རྒྱུ་པགས་ལེབ་རྡུང་ཟེར་གྱི་ཡོད་རེད། དེ་རིང་ང་ཚོས་ཀྱི་ཁྲིམས་དེ་རལ་གྲི་གནམ་གཡུག་གི་ཁྲིམས་ཡིན། དེ་འདྲ་ཡིན་ཙང་སོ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 འི་དང་པོ་ནས་གཟབ་གཟབ་བྱས་ནས་ཡག་གི་རེད་ཟེར་ཡག་བཟོ་འདྲ་པོ་དེ་འདྲ་གསུངས་འདུག་ཨ། དེ་ཡང་རལ་གྲི་གནམ་གཡུག་དང་རྒྱུ་པགས་ལེབ་རྡུང་དེ་ཚོ་ཡང་ཕྱོགས་འདྲ་པོ་འདྲ་པོ་རེད། བརྒྱ་ཁ་གཅིག་གཅོད། བརྒྱ་ཁ་གཅིག་གཅོད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། བརྒྱ་ཟེར་བ་དེ་ནི་མི་མང་པོ་དོན་དག་དེ་རེད། ཁ། མི་མང་པོ་ཞིག་གི་ཁ་དེ་མི་གཅིག་གིས་གཅོད་བཞག་པ་དེ་ལ་ཡ་བརྒྱ་ཁ་གཅིག་གཅོད་ཟེར་གི་ཡོད་རེད། དོན་དངོས་ཐོག་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། མི་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་ན་ཡང་མི་གཅིག་གིས་ག་རེ་ལབ་ཡིན་ནའི་འདི་ཐམས་ཅད་ཀྱིས་དེ་ལབ་དགོས་ཀྱི་ཡོད་པ་དང་། མི་མང་པོ་ཞེ་པོ་ཅིག་གིས་གྲོས་བསྡུར་བྱེད་བསྡད་ཀྱི་ཡོད་པ་ཡིན་ན་ཡང་མི་གཅིག་གིས་ཐག་གཅོད་བྱས་སོང་ན་ད་ག་རང་དེ་སྒང་ལ་འགྲོ་དགོས་ཡ་བཟོ་འདྲ་བོ་ཆགས་ཡོང་དུས་དེ་ལ་ཡ་བརྒྱ་ཁ་གཅིག་གཅོད་ཟེར་གི་རེད། བྱས་ཙང་མང་གཙོའི་ལམ་ལུགས་ལ་ཡ་ཨ་ནི་ཚོགས་འདུ་དེ་འདྲ་ཚོགས་པ་ཡིན་ན་བརྒྱ་ཁ་གཅིག་གཅོད་གནང་ཡ་དེ་ཡག་པོ་ཞེ་དྲག་མ་རེད། དེ་འདྲ་ཡིན་ཙང་ག་དུས་ཡིན་ན་ཡང་མི་མང་གི་བསམ་ཚུལ་རེ་རེ་གཉིས་རེ་མ་གཏོགས་མེད་པ་ཡིན་ན་ཡང་དེ་གས་དེ་ལ་ཡ་བརྩི་མཐོང་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་བརྒྱ་ཁ་གཅིག་གཅོད་གནང་ཡ་དེ་ཡང་དག་པའི་དམངས་གཙོའི་ལམ་ལུགས་དང་མཐུན་པ་ཅིག་མ་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཅིག་ལ་ཡ་བརྒྱ་ཁ་གཅིག་གཅོད་ཟེར་གི་ཡོད་རེད། དེ་གཞུག་གུ་དེ་ལ་བརྒྱ་འགྱུར་སྟོང་འགྱུར་ཟེར་གི་རེད། བརྒྱ་འགྱུར་སྟོང་འགྱུར་ཟེར་དུས་ཙམ་པ་ལ་མང་པོ་གི་དོན་དག་རེད། བརྒྱ་གི་འགྱུར་བ་དང་སྟོང་གི་འགྱུར་བ་ཟེར་ནས་གང་ལྟར་ཨ་ནི་ད་ཁྱེད་རང་གིས་ཨ་ནི་དགེ་བ་འདི་འདྲས་ཅིག་བསགས་བསྡད་པ་དེའི་ཐོག་ལ་བསམ་བློ་དེ་ཨ་ནི་སྨོན་ལམ་དེ་བསྔོ་བ་སྨོན་ལམ་བྱེད་ཡ་དེ་བླ་མེད་བྱང་ཆུབ་ལ་ཡང་བསྔོ་ཐུབ་པ་ཡིན་ན། ཁྱེད་རང་གི་དགེ་བ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་འཕེལ་འགྲོ་གི་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ལབ་པ་ཡིན་ན། བརྒྱ་འགྱུར་སྟོང་འགྱུར་ཟེར་དུས་ཙམ་པ་ལ་ཧ་ཅང་མང་པོ་འགྱུར་འགྲོ་བ། ལྡབ་མང་པོས་འགྱུར་འགྲོ་བ་ཅིག་ལ་ཡ་བརྒྱ་འགྱུར་སྟོང་འགྱུར་ཟེར་གི་རེད་བ། ལྡབ་ལོག་ཉིས་ལོག་ཟེར་གི་ཡོད་བ་ང་ཚོ། འོ་དེ་བཟོ་འདྲ་བོ་ཅིག་རེད། དེའི་གཞུག་གུ་དེ་ལ་རྒྱལ་མཚམས་གཅིག་མེད་ཟེར་ཡ་དེ་རེད། རྒྱལ་མཚམས་གཅིག་མེད་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་ལ། ལས་ཀ་མང་པོ་ཞེ་པོ་ཅིག་འགོ་བརྩམས་ཡིན་ན་ཡང་མཛུབ་གུ་བཙུགས་ས་འདྲ་བོ་ཅི་ཡང་མེད་བསྡད་པ་ཅིག་ཨིན་ཇི་ནང་ལོགས་ལ་ཡང་དེའི་ལབ་སྲོལ་དེ་ཡོད་རེད། ལས་ཀ་མང་པོ་ཞེ་པོ་ཅིག་སྦྱང་ཡ་མང་པོ་ཞེ་པོ་ཅིག་སྦྱངས། ཅིག་གང་ཡང་ཤེས་ཡ་མེད་བསྡད་པའི་བཟོ་འདྲ་བོ་ཅིག་ལ་ཡ། ཨ་ནི་ཨིན་ཇི་ནང་ལབ་སྲོལ་ཡོད་པ་ནང་བཞིན་བྱས་ནས། ཨ་ནི་བོད་སྐད་ནང་ལོགས་ལ་ཡ་རྒྱལ་མཚམས་གཅིག་མེད་ཟེར་དུས་ཙམ་པ་ལ་ལས་ཀ་མང་པོ་ཞེ་པོ་ཅིག་འགོ་བརྩམས་གཞུག་གུ་བྲིས་བཞག་པའི་དང་གྲུབ་འབྲས་ཐོན་ཡོང་ཡ་ཅི་ཡང་མེད་བསྡད་པ་ཅིག་ལ་ཡ་རྒྱལ་མཚམས་གཅིག་མེད་ཟེར་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་། ཨ་ནི་མགོ་ཡོད་མཇུག་ཡོད་བྱས་པའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་མཐའ་མཇུག་དེ་ལ་གྲུབ་འབྲས་ཐོན་པ་ཅིག་བྱེད་དགོས་རེད་མ་གཏོགས། རྒྱལ་མཚམས་གཅིག་མེད་ཀྱི་བཟོ་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གིས་ལས་ཀ་བརྩམས་པ་དང་མ་བརྩམས་པ་ཁྱད་ཡོད་མ་རེད་ཟེར་ཡ་བཟོ་འདྲ་བོ་ཅིག་ང་ཚོ་སྤྱོད་འཇུག་ནང་ལ་ཡང་མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་ཟེར་ཡ་བཟོ་འདྲ་བོ་བྱས་ནས། གང་ལྟར་ཨ་ནི་གཅིག་བརྩམས་ཚར་བའི་གཞུག་གུ་དེ་ལ་གཞུག་གུ་འཁྱོལ་བ་ཅིག་དགོས་རེད། གཞུག་གུ་མ་འཁྱོལ་བ་ཅིག་ལ་ཡང་རྒྱལ་མཚམས་གཅིག་མེད་ཟེར་གི་རེད། དེའི་གཞུག་གུ་དེ་ལ་བརྒྱ་བཤིག་སྟོང་འགུག་ཟེར་ཡ་དེ་རེད། བརྒྱ་བཤིག་སྟོང་འགུག་ཟེར་ཡ་དེ་ཚིག་ཁོ་རང་གི་ངོ་གདོང་ལ་གོ་བ་བསམ་བཏང་པ་ཡིན་ན། བརྒྱ། གྲངས་ཀ་100། པེ་ཤག་100་འདྲ་བོ་ཅིག་ཡོད་པ་ཡིན་ན། 100་དེ་མར་བཤིག་པའམ་དེ་མེད་པ་བཟོས་ནས་དེ་གི་མེད་པ་བཟོ་བའམ་དེ་བཏང་ནས་ཚུར་སྟོང་ཚུར་བཀུག་ཐུབ་ཡ་ཅིག་ལ་ཡ་ཨ་ནི་བརྒྱ་བཤིག་སྟོང་འགུག་ཟེར་གི་རེད། དཔེར་ན་ཕར་ལ་རྡོ་མ་གཞུས་པ་ཡིན་ན་ཚུར་ལ་ས་གོ་གི་མ་རེད་ཟེར་ནས་ལབ་ཀྱི་འདུག་པ། དེང་སང་ང་ཚོ་གཅིག་ང་གཅིག་མེད་གཉིས་མེད་ཟེར་ནས་མི་མང་པོ་ཞེ་པོ་ཅིག་ལ་རོགས་པ་བྱེད་རོགས་ཟེར་ནས་རྒྱུགས་བསྡད་མཁན་དེ་ཚོ་གིས་ཕར་ལ་ཆུ་འདྲ་བོ་དེ་འདྲས་འཁྱེར་འགྲོ། ཤིང་ཏོག་དེ་འདྲས་འཁྱེར་འགྲོ། ཕར་ལ་སྒོར་མོ་100་ཅིག་བཤིག་པ་ཡིན་ན་ཡང་དེ་བཤིག་པའི་རིན་པ་བཟོ་འདྲ་བོ་ཅིག་ལ་ཚུར་སྟོང་ཕྲག་ཁ་ཤས་ཤིག་ཚུར་ལེན་བསྡད་ཡ་བཟོ་འདྲ་བོ་ཅིག་ཡོང་གི་འདུག་པ། དེ་གས་དེ་ལ་ཡ་བརྒྱ་བཤིག་སྟོང་འགུག་ཟེར་གི་ཡོད་རེད། ལགས་སེ། དེ་རིང་གི་ང་ཚོ་དཔེ་ཆོས་ཀྱི་ལེ་ཚན་དེ་ཙམ་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོ་དཔེ་ཆོས་ཀྱི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་ལ། ཨ་ནི་ང་ཚོ་དཔེ་ཆོས་ཟེར་བ་དེ་བོད་སྐད་ཀྱི་ནང་ལོགས་ལ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཁྱེད་རྣམ་པ་ཚོས་དབྱིན་ཇིའི་ཐུགས་སྣང་གནང་མཁན་དེ་འདྲ་ཡོད་པ་ཡིན་ན། དབྱིན་ཇི་གི་ནང་ལོགས་ལ་idioms དང་phrases དེ་ནི་ཞེ་དྲག་གི་གལ་ཆེན་པོ་བརྩི་གི་རེད། དེ་འདྲ་ཡིན་ཙང་དེ་གས་དེ་ལ་ཐུགས་སྣང་གནང་ཡ་དང་། དེ་གས་དེ་ནམ་རྒྱུན་གྱི་ཁྱེད་རང་གི་ཀློག་ཡ་གི་དེབ་ནང་ལ་ཡོད་པ་ཡིན་ནའི་འདྲ་འདུག་ཡང་ཅིག་གསར་འགྱུར་དེ་འདྲའི་ནང་ལ་ཡོད་པ་ཡིན་ནའི་འདྲ་འདུག་ལྟད་མོ་དེ་འདྲའི་ནང་ལ་ཡོད་ནའི་འདྲ་འདུག་གང་ལྟར་དེ་གས་དེ་ག་འདྲས་ཅིག་ཡོད་ན་ཡང་ཐུགས་སྣང་གནང་བྱས་ནས་རྒྱུན་ལྡན་གྱི་སྐད་ཆའི་ནང་ལོགས་ལ་བེད་སྤྱོད་བཏང་ཡ་དང་། དེ་གས་དེ་ཡང་མ་བརྗེད་པ་བྱས་ནས་ཡིག་ཐོག་ལ་བཀོད་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཐུགས་རྗེ་ཆེ།